རེད། ད་ངས་བསྟན་པ་འདི་ངས་སྲིད་བྱུས་སྡུག་ཅག་ཅིག་ལབ་དགོས་ངས་ཁྱེད་རང་། སྲིད་བྱུས་སྡུག་ཅག་ཅིག་ལབ་དགོས་རེད་བ། སྤྱིར་བཏང་འཇིག་རྟེན་གྱི་འགྲོ་སྟངས་ལ་བརྟེན་ནས་ངས་སྲིད་བྱུས་སྡུག་ཅག་ཅིག་ལབ་དགོས། སྲིད་བྱུས་སྡུག་ཅག་དེ་ག་རེ་ཟེར་ན། མི་སྙིང་ལ་འགྲོ་དགོས་ཡོད་ན་ཁ་ལ་ཡོད་རེད། འགྲོ་ས་དེ་ལམ་ཁ་དེ། ཁོ་ཚོ་ལ་རྔན་པ་འདྲ་བོ་སྤྲད། ད་ང་ཚོ་དཔལ་འབྱོར་ཕྱུག་པོ་དང་ཁྱེད་རང་དཔལ་འབྱོར་ཡར་རྒྱས་བཏང་དགོས་རེད་ད། དཔེར་ན་ཁྱེད་རང་ལ་དྭགས་རེད་པས། ལ་དྭགས་ཡིན་ན་ལ་དྭགས་ད་ལྟ་ཡུ་ནི་ཡན་ཊེ་རི་ཊོ་རི་ཐོབ་ནས་གང་ལ་གང་འཚམ་འོ་ཟེར་ཡོད་རེད། ད་ད་དུང་ཤུགས་རྒྱབ་ནས་དཔལ་འབྱོར་འཛུགས་སྐྲུན་ཡར་རྒྱས་བཏང་ནས་ཨེ་ནས་རོགས་པ་བྱས་ད། ཨེ་ནས་ཚུར་སླེབས་ཡོང་གི་རེད། དེ་ང་ཚོས་ཁྱེད་རང་དྲི་བ་བཏང་བ་དགའ་པོ་ཞེ་པོ་བྱུང་། དྲི་བ་གཞན་དག་བཏང་མཁན་མི་འདུག་ངས་དེ་བཤད་ན་འགྲིག་ས་རེད། ང་འབྲས་ལྗོངས་ལ་འགྲོ་དུས་གནས་ཚུལ་གཅིག་གོ་སོང་། འབྲས་ལྗོངས་པ་གཅིག་ཁོ་རང་སྐྱེ་དམན་དེ་ཞེ་པོ་ཅིག་ན། ཨེ་ནས་ག་རེ་ཞབས་བརྟན་བྱེད་དགོས་ས་རེད་ཟེར་ནས་ད་གྲྭ་པ་དེ་འདྲ་ལ་མོ་རྒྱབ་བཅུག་ཨེ་གྲྭ་པ་དེ་ཚོ་ཞབས་རིམ་མང་པོ་ཞིག་བབས་ཀྱི་འདུག་བ། ཨེ་ཞབས་རིམ་དེ་ཚོ་བྱས་ན་ཚ་ཁྱོན་ནས་མ་དྲག་བྱས་ཡང་མོ་རྒྱབ་ཡང་ཞབས་རིམ་བྱས་ཡང་མོ་རྒྱབ་ཞབས་རིམ་བྱས་ནས་དཔེ་དེ་པེ་ཤག་མང་ཆེ་རྫོགས། ཨེ་དེ་བྱས་ནས་སྐྱེ་དམན་དེ་ཤི། བྱས་ནས་དེ་འདྲས་ཀྱི་ཁོ་དཔེ་དཀའ་ངལ་ཁག་པོ་དཔལ་འབྱོར་མེད་པ་ཆགས་སྐྱེ་དམན་གྲོངས་དེ་འདྲས་བྱས་ན་དཀའ་ངལ་ཆེན་པོ་ཁག་དེ་ལ་ཡེ་ཤུ་ཅིག་ཁྲིད་ནས། ཁྱེད་རང་སྙིང་རྗེ་དཀའ་ངལ་ཞེ་པོ་ཅིག་འདུག་ཟེར་ནས་དཔལ་འབྱོར་གྱི་རོགས་རམ་བྱས་ནས་མཐུན་རྐྱེན་བྱས་ནས་ཞེ་པོ་རོགས་པ་བྱས་འདུག་བ། དེ་ལ་བརྟེན་ནས་ཁོ་ཡེ་ཤུ་ལ་འགྱུར། ད་འགྱུར་བ་མ་ཟད་དེང་སང་ཁྱབ་བསྒྲགས་བྱས་ནས། ནང་ཆོས་ཀྱིས་ང་བོང་གུ་སིར་སིར་བཏང་སོང་ཟེར། ཡེ་ཤུ་གིས་ང་ཕན་ཐོགས་སོང་ཟེར། ད་ང་ཡེ་ཤུ་ཡིན། ཁྱེད་རང་ཚོ་ཡེ་ཤུ་བྱས་ན་ཡག་པོ་འདུག་ཟེར་དེ་འདྲས་ལབ་ནས་འགྱུར་མཁན་ཡོད་རེད་ཟེར། ད་འདི་ང་ཚོ་གཟབ་གཟབ་མ་བྱས་ན། ང་ཚོ་སྐད་ཆ་རྐྱང་རྐྱང་བཤད་ནས་བསྡད་ཀྱི་འདུག་བ། གཅིག་གཅིག་ལ་རོགས་པ་མ་བྱས་བྱས་ནས། སོག་ཡུལ་ནང་ལ་དེ་འདྲས་མང་པོ་རེད། གཅིག་ནད་པ་བརྗོད་ན་ཁོ་ཚོ་ཕར་ཚུར་ཁ་ཤས་དེ་པེ་ཤག་ཡོད་པའི་བཀའ་དྲིན་གྱིས་ཕྱི་རྒྱལ་ལ་ཁྲིད་ནས་སྨན་བཅོས་བྱས་དྲག་དེ་འདྲས་ཡོད་ན་ཡེ་ཤུ་ཆག་ཆག་པ་འགྲོ་བ། ང་ཚོ་ཡང་ཞབས་བརྟན་བྱེད། ཕ་གི་ན་སྡོད་སྒང་ལ་ཡང་ཞབས་བརྟན་བྱེད། ད་ངས་དེ་གི་གྲྭ་ཆས་འདི་གྱོན་ནས་སྐད་ཆ་བཤད་སྟངས་ཡག་པོ་རང་ཡོད་མ་རེད་ད། ཁྱེད་རང་བསམ་བློ་ཡག་པོ་བཏང་ན། རྒྱུ་མཚན་བཤད་ན་སྤྱིར་བཏང་གི་ཆོས་དད་བྱེད་སྟངས་དེ་དེ་ཏོག་ཙམ་མ་འདྲ་ཆགས་འགྲོ་གི་རེད། དེ་འདྲ་ཆགས་ཀྱི་ཡོད་ས་རེད་ང་། གཞིས་ཆགས་ང་མིག་མཐོང་ལག་ཟིན་རེད། གུང་སེང་སྐབས་དེ་ལ་མི་ན་ནས་ཅིག་ཤི་བ་འདྲ་བོ་ན་བ་བྱུང་བའི་སྐབས་ལ། དེའི་སྒང་ལ་ཞབས་བརྟན་ཅིག་བབས་བཞག་དུས། དངོས་གནས་མི་དཔེ་དེ་སྐྱོ་བོ་ཅིག་བུ་ལོན་བཟོས་བཞག་འདུག་བ། ད་དེ་དྲང་པོ་བཤད་ན་དེ་ངས་མོ་མ་བརྒྱབ་ཟེར་གི་མེད་དེ། ད་འདི་ལབ་ན་ང་སྡུག་ཡས་ཉེན་ཁ་ཡོད་རེད། མོ་བརྒྱབ་ནས་ཚོད་ཅིག་བྱས་ནས་བྱམས་སྙིང་རྗེ་འདྲ་ཅིག་ཡོད་ནས་མ་མཐའ་ལ་ཡང་ནི་ཁོ་ཅིག་ག་རེ་བབས་ཀྱི་ཡོད་མེད་གང་ཞིག་ཁྲིད་ང་འདི་འདུག་བྱས་ནས། ད་ཁོ་མ་མཐའ་ལ་ཡང་མོ་རྒྱབ་མཁན་འདི་གི་རེད་བ། མོ་རྒྱབ་མཁན་འདི་གི་ཁོ་ཕན་སེམས་ཅིག་བྱས་ནས་ཁོ་ཐུབ་ཚོད་ལ་ལྟ་གི་ལྟ་གི་བྱས་ནས་ལབ་ཡས་ཡོད་རེད་བ། དེ་འདྲ་འདྲ་ཅིག་ལབ་ན་ཕན་གི་རེད་བ། ཡང་བསམ་བློ་ཁྱད་པར་རེད་བ། དེས་ཕན་སྲིད་གི་རེད་བ། དེ་འདྲ་མེད་པ་ཅིག་ཞབས་བརྟན་གཅིག་བབས་བཞག་གི་རེད། སྒྲོལ་མ་འབུམ་ཐེར། བཛྲ་གུ་རུ་འབུམ་ཐེར། གཅིག་གཅིག་གཅིག་འབུམ་ཐེར། འབུམ་ཐེར་རྐྱང་རྐྱང་བབས་ཏེ་དཔེ་དེ་ད་དེ་ལ་དེ་གྲྭ་པ་མང་པོ་སྐད་བཏང་དགོས་རེད། ཉི་མ་མང་པོ། དུས་ཚོད་རིགས་དེ་ང་ཚོ་བྱེད་རྒྱུ་ཡོད་མ་རེད། ད་དྲང་པོ་བཤད་ན། ད་དེ་ད་དེང་སང་ཡང་དེ་འདྲ་བྱེད་ཀྱི་འདུག་བ། མི་ཤི་བའི་སྐབས་ལ། ད་དེ་འདྲ་གི་ཚོགས་འདྲ་མིན་ཞིག་འདུག་བ། ད་འགྲན་བསྡུར་རེད་དེང་སང་། སྔོན་མ་ཡིན་ན་ཚོགས་ཟེར་ཚོགས་ཆུང་ཆུང་ཅིག་མ་གཏོགས་འགྲིག་གི་མ་རེད། ད་དེང་སང་བཱ་སི་མ་ཏི་དེ་འདྲའི་འབོག་རེ་གང་འཁྱེར་ནས་ཡོང་གི་འདུག་བ། ད་ཁོས་ཚོགས་རྒྱས་པོ་ཞེ་པོ་བཏང་སོང་ཟེར། དེ་ཚོ་རྒྱ་གར་ནང་ལ་ཡིན་ན་འབྲོག་རིགས་ཟེར་དེ་གཅིག་པ་རེད། དེ་ཚོ་ང་ཚོ་སྐུ་མདུན་གྱིས་བཀའ་གནང་ཡོད་རེད། ངས་དེ་ག་ས་ཡང་ལབ་ཀྱི་མེད་ད། སྐུ་མདུན་བཀའ་དེ་ཚོ་ང་ཚོ་ཁྱེད་རང་ཚོ་ལྷག་པར་དུ་ལོ་གཞོན་པ་ཚོས་བྱེད་རྒྱུ་ཡོད་མ་རེད་ད། ད་ནང་གི་སོ་སོ་ཕ་མ་དེ་ཚོ་ཡིན་ན་ཁོ་ད་ཁྱེད་རང་ཆོས་དད་མི་འདུག་བསམ་གྱི་ཉེན་ཁ་ཡོད་རེད། འདི་བཀག་ཐུབ་ཀྱི་མི་འདུག་ན་མཇུག་མ་ཁྱེད་རང་ཚོ་གི་ལག་ལེན་བསྟར་ས་ཅིག་སླེབས་དུས་རིག་པ་བེད་སྤྱོད་དང་། མི་ཤི་འགྲོ་མཁན་དེ་སྐོར་ལ་ཁོ་ག་པར་འགྲོ་མི་འགྲོ་དེ་གཙོ་བོ་ཁོ་རང་མི་ཚེ་ལ་ག་རེ་བྱས་ཡོད་མེད་རེད་མ་གཏོགས་ཀྱི། ཁ་ཐུག་དེ་ལ་ཞལ་འདོན་རེ་ཁ་ཤས་སྐྱོར་ནས་དེ་ཡིན་ན་བྷི་རའི་ཝེ་ཊི་འདྲ་བོ་རེད་འདུག་བ། དེ་ནི་སྡུག་རིང་ངན་ཚད་བཅད་ནས་ཤེལ་དཀར་ལྷ་མོ་ཞལ་འདོན་སྐྱོར་བཞག་ན་འགྲིག་ན་དེ་ལས་སླ་བོ་རེད་འདུག་བ། དེ་འདྲ་བྱས་ཡོད་མ་རེད་བ། ད་ཁོ་མ་བྱས་ཟེར་གོ་མ་རེད། ཕན་གྱི་ཡོད་རེད། དེ་ཡིན་ན་ཅིག་ཚོད་འདྲ་ཅིག་བརྩིས་ནས་བྱས་མ་ཐུབ་ན་དེ་རེད་འདུག་བ། དེ་འདྲ་བྱེད་དུས་ད་སི་ཀིམ་ནང་དུ་བ་ལ་སྐད་གྲགས་ཡོད་རེད། ད་མི་ཤི་དུས། ཡེ་ཤུ་ལ་འགྲོ་གི་འདུག་ནང་པ་འགྲོ་རྒྱུ་མི་འདུག་ཟེར་གྱི། ད་ནང་པ་འགྲོ་རྒྱུ་མི་འདུག་ཟེར་ཏེ་སྤྱིར་བཏང་ནང་ཆོས་སྡུག་དྲགས་ནི་མ་རེད་དེ། ནང་པ་ཡིན་གྱི་ནང་པའི་གི་ཅིག་ད་སེར་གཟུགས་དེ་འདྲ་ཡོད་རེད་བ། གྲྭ་པ་ཡིན་བླ་མ་ཡིན་ཟེར་ཏེ་ཆོས་གང་ཡང་མ་ཤེས་ཏེ་གྲོང་ཆོག་རྒྱུག་དེ་ཡིན་དེ་རེད་འདུག་དུས་ཚོད་འདྲ་མི་འདྲ་ལབ་བཟོས་ནས། ཆང་ས་རྒྱབ་དུས་གཅིག་གཅིག་བྱེད་དགོས་རེད། གཉིས་གཉིས་བྱེད་དགོས་རེད་ཟེར་འདྲ་མི་འདྲ་བཟོས་བཞག་འདུག་བ། གཞུང་དང་ཁེ་ཁེ་མ་མཐུན་པ་དེ་འདྲ། ཨེ་ནི་མི་ཤི་དུས་ཡོད་པས་དེ་ད། ཁ་ལག་རྒྱས་པོ་བཏང་དགོས་རེད་ཟེར་ལབ་ཤག་ཁ་ལག་རྒྱས་པོ་ཞེ་པོ་བཏང་དགོས་འདུག་ཤ་སྣ་ཁ་འདྲ་མི་འདྲ་དེ་འདྲ་བཏང་ནས་དཔེ་དེ་ཅིག་དངོས་གནས་དྲང་གནས་སྤུ་གུ་ཅིག་སྐྱེས་པ་འདྲ་བོ་ཅིག་སྐྱེས་སྐར་བརྩིས་པ་ནང་བཞིན་དེ་བྱས་དེ་འདྲ་བཟོས་འདུག་དེ་འདྲ་བྱས་ནས་དུས་ཚོད་རིགས་དེ་ང་རྩ་ནས་ཡག་པོ་མ་རེད། དེ་དུས་ཚོད་མང་ཆེ་ག་རེ་ཟེར་ན་སོ་སོ་རྣམ་དཔྱོད་བེད་སྤྱོད་མ་བཏང་ནི་མི་ལ་ཕན་སེམས་མེད་པ་བཏང་རེད་བ། ཕན་སེམས་ཡོད་ན་དེ་འདྲ་བྱེད་ཀྱི་མ་རེད་བ། ཕར་ལ་རོགས་པ་མ་བྱས་ན་ཚུར་བསྐོར་ཡས་བསམ་བློ་བཏང་གི་མ་རེད་བ། འོ་དུས་ཚོད་རིག་དེ་བྱེད་དུས་ངས་དོན་དག་ག་རེ་ཟེར་དགོས་རེད་ཟེར་ན། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ་ཟེར་ཕུན་ཚོགས་སྡེ་བཞི་ཟེར་ཅིག་ཤེས་ཀྱི་ཡོད་བ། འོ་དེ་ནང་ལས་ང་ཚོ་ད། ཚེ་འདི་ལ་བདེ་སྐྱིད་ལྡན་པ་འདོད་པ་ཁེངས་པ་ཅིག་དགོས་ཀྱི་ཡོད་ན་ནོར་དགོས་ཀྱི་ཡོད་རེད། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ། ཆོས་ལ་བརྟེན་ནས་གཏན་གྱི་བདེ་སྐྱིད་ཐར་པ་ཐོབ་ཀྱི་རེད། ནོར་ལ་བརྟེན་ནས་འདོད་པ་ཟེར་དུས་སེ་ཊིས་ཕེག་ཤན་དེ་བདེ་སྐྱིད་ཚེ་འདི་གི་བདེ་སྐྱིད་ཡོང་གི་རེད་ཟེར་གྱི་འདུག་བ། འོ་འདི་རེད་ཤག་དེ་བྱས་ཙང་དཔལ་འབྱོར་ཡར་རྒྱས་བཏང་དགོས་འདུག་དཔལ་འབྱོར་ཡར་རྒྱས་བཏང་ནས་སོ་སོ་ཧྲག་ཐག་ཐག་བྱུང་ན་སྐད་ཆ་ཡང་ཉན་གྱི་རེད་ནི། སོ་སོ་ལ་འཁོར་གྱི་རེད་ནི། དེ་མེད་དུས་ད་ཁྱོད་རང་ག་ལ་སྤྲད་ཤག་ཟེར། ཁྱོད་རང་འདི་གི་སངས་རྒྱས་ཀྱིས་ལབ་ལབ་ནས་ཁྱོད་ག་ལ་སྤྲད་ཤག་སྐྱོ་བ་ལ་ཟེར་གི་འདི་ལབ་ཡས་འདི་ལབ་ཡས། ད་འདི་ལབ་ན་ད་ཡང་རྒྱག་རེས་ཤོར་ཡས་སྐད་ཆ་རེད། ཁ་ཅིག་ཁོ་རང་ཚོ་མང་ཆེ་སྐྱོ་བོ་ཞེ་པོ་ཡོད་རེད། སྤུ་གུ་མང་ཆེ་ཡོད་རེད། ད་འདི་ལབ་ན་ཆོས་ཟེར་ཡོད་མ་རེད་པ། ནོ་འདི་བྱེད་དུས་གང་ཅི་ནང་ཆོས་དེ་ལ་བརྟེན་ནས་ཚེ་འདི་དང་ད་ཕྱི་མ་དེ་ལམ་སང་ལབ་ཡོད་མ་རེད། ཚེ་འདི་ལ་བརྟེན་ནས་འཆམ་མཐུན་དང་བདེ་སྐྱིད་ཡག་པོ་ཞེ་པོ་འདུག་ག་ཟེར། ད་འདི་བསྟན་པ་བཟོ་ཐུབ་ན་མི་རང་བཞིན་གྱིས་ཡིད་འཕྲོག་ཡོང་གི་རེད། ད་རྣམ་དཔྱོད་མེད་མཁན་ཚོ་ཡིད་འཕྲོག་མ་རེད། ཁས་ཡོང་མ་རེད། རྣམ་དཔྱོད་ཡོད་མཁན་ཚོ་ཡིད་འཕྲོག་ཡོང་གི་རེད། འོ་དེ་འདྲ་རེད་ཀྱི་ཐབས་ལམ་འདྲ་མི་འདྲ་བྱེད་དགོས་ཡོད་ས་རེད། ཁོ་བཤད་རྐྱང་རྐྱང་གི་ཁག་པོ་རེད་ད། མི་མང་ཆེ་ཅིག་ལ་བཤད་ནས་ཡོང་གི་མ་རེད། རོགས་པ་བྱས་ན་རྒྱུག་གི་རེད་སྙམ་ཡོང་ད། འདི་སྒྲུང་ཡོད་རེད། འདི་མཛེ་ནད་ན་ས་ནག་ཡིན་ཅིག་ཨ་ཅག་ཅིག་ཨ་ནི་ཡེ་ཤུ་དེ་ཚོ་སྨན་ཁང་བཙུགས་འདུག་བ། ང་ཚོ་ནང་པའི་སྨན་ཁང་བཙུགས་རྒྱུ་ཞེ་པོ་ཞེ་པོ་ད་དེང་སང་ཏོག་ཙམ་དྲག་རུ་འགྲོ་རེད་མ་གཏོགས་སྔོན་མ་ཞེ་དྲག་མེད་བ། དེ་ཚོ་དགོས་ཀྱི་འདུག་བ། བྱས་ཙང་མཛེ་ནད་སྨན་བཅོས་བྱེད་ཡོང་དུས་ཨ་ཅག་འདི་ལབ་རེད་ཟེར། ད་ང་འདི་ཆོས་ལུགས་འདི་སུ་ཡིན་མིན་ངས་ཧ་གོ་མེད་ཟེར། གང་ཅི་སུ་ཡིན་ན་འདི་ཡག་པོ་ཞེ་པོ་རེད་ཤག་ང་ནི་དེ་རང་ཡིན་ལབ་རེད་ཟེར་ཡོད་རེད། ཁོ་དངོས་སུ་འདི་སྨན་བཅོས་བྱས་ནས་རོགས་པ་བྱེད་དགོས་རེད་བ། གང་བྱམས་ཕ་མ་ཟེར་ཡོད་བ། ང་ཚོ་སུས་བྱམས་པོ་བྱས་ན་འདི་སོ་སོ་ཕ་མ་འདི་འདི་ནང་བཞིན་རེད་བ། འོ་འདི་ང་ཚོ་བྱེད་དགོས་ཡོད་ས་རེད། ད་ལག་ལེན་བསྟར་དགོས་ཡོད་ས་རེད། ལག་ལེན་མ་བསྟར་ཅིག་བཤད་རྐྱང་རྐྱང་བཤད་བཤད་བཤད་བསྡད་ན། སངས་རྒྱས་བཅོམ་ལྡན་འདས་ལ་སྒྲུང་ཅིག་ཡོད་བ་ད། དེ་སྒྲུང་དེ་ངས་དེ་རིང་དགོང་དག་བཤད་དགོས་བསམ་སོང་། ད་འདི་ལ་ཤོར་ས་རེད་ཕལ་ཆེར། ད་ཤོར་ན་ཁྱད་ཡོད་མ་རེད་བ། སྒྲུང་འདི་ད་ལྟ་ངས་བཤད་བཞག་པ་རེད་བ། མ་ལུ་ཀི་ཡ་ཟེར་མཁན་ཅིག་ཡོད་རེད། གྲྭ་པ་ཅིག་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ལ། ཁོ་རང་གཅིག་པུ་སྤྱིལ་བུའི་ནང་ལ་ཅི་ག་རེ་ཟེར་རེད། སྤྱིལ་བུའི་ནང་ལ་སྒོམ་བརྒྱབ་བསྡད་པའི་སྐབས་ལ། ད་སངས་རྒྱས་བཅོམ་ལྡན་འདས་འདི་བཀའ་དྲིན་ཆེན་པོ་ཡིན། ང་གསུང་ཆོས་མང་པོ་གནང་བྱུང་། ད་ཡིན་ན་ཁོང་གིས་འཛམ་བུ་གླིང་འདི་ཐོག་མ་ག་དུས་བྱུང་རེད། ཐ་མ་ག་དུས་མེད་པ་ཆགས་རེད་ཟེར་རེད་བ། ཤི་ནས་མེད་པ་ཆགས་འགྲོ་གི་རེད་འགྲོ་གི་རེད་མ་རེད་ཟེར་རེད་བ། ད་དྲི་བ་མང་པོ་ཅིག་ང་ཚོ་ལུང་མ་བསྟན་ལྟ་བ་14་ཟེར་བྱུང་བ། འོ་དེ་ཚོ་རིགས་མང་པོ་ཅིག་ལན་བརྒྱབ་མ་སོང་། དེ་ལན་བརྒྱབ་མ་ཐུབ་ད་ང་བློ་བདེ་བོ་ཁྱོན་ནས་མི་འདུག་དེ་དྲི་དགོས་འདུག་ཨ་ནི་དེ་ཁོང་གིས་ལན་ཡག་པོ་ཅིག་བརྒྱབ་སོང་ན་ཨ་ནི་ཁོང་གི་བཀའ་ནང་བཞིན་བྱས་ནས་ང་སྦྱོང་བརྡར་བྱེད་ཀྱི་ཡིན། དེ་མེད་ན་ང་སྦྱོང་བརྡར་བྱེད་ཀྱི་མེད། བཞག་བཞག་གི་ཡིན་ཟེར་ལབ་ནས། དགོང་དག་དེ་བ་ཅིག་ལ་ཁོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་འགྲོ་ནས་འདི་དྲིས་འདུག་བ། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས། ངས་དང་པོ་ནས་ཁྱེད་རང་ངའི་འོག་ལ་བསྡད་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་སྦྱང་དགོས་རེད་ཟེར་ལབ་བྱུང་ངས། ལབ་མ་བྱུང་ལབ་འདུག་འོ་དེ་རེད། ཨ་ནི་ཁྱོད་ངའི་རྩར་ཡོང་ནས་ཁྱོད་རང་གི་དྲི་བ་དོགས་པ་ག་རེ་ཡོད་ན་དེ་ཚང་མ་ངས་གསལ་པོ་གསལ་ཐིང་ཐིང་ཐག་བཅད་ནས་ལབ་ཀྱི་ཡིན་ཟེར་ལབ་སོང་ངས། ལབ་མ་སོང་ལབ་འདུག་འོ་དེ་རེད། བྱས་ཙང་ལུང་མ་བསྟན་གྱི་ལྟ་བ་14་ལ་སོགས་པ་འདི་ཚོ་ལམ་སང་ཐག་གཅོད་ཡས་ཀྱི་སྐད་ཆ་མ་རེད། བྱས་ཙང་ངས་ཐག་བཅད་མི་འདུག་བ། བཅད་མེད། ཤེས་ཀྱི་མེད། འདི་སྐོར་ལ། དཔེ་སྙིང་རྗེ་བོ་འདུག་བ། ད་ངས་ཐག་ག་རེ་བཅད་ཐུབ་ཀྱི་རེད་ཟེར་ན། རེད་བ། བདེ་བ་དང་སྡུག་བསྔལ་སྐོར་དེ། ངས་ཐག་བཅད་ཐུབ་ཀྱི་རེད། ངས་དུས་ཚོད་བདེན་བཞི་ཟེར་མཁན་དུས་ཚོད་ཤེས་འདུག་བ། དེ་ཁྱོད་དང་དངོས་སུ་འབྲེལ་བ་ཡོད་མཁན་ཅིག་རེད། དེ་ངས་དཔེ་མཚོན་ཅིག་ཞུ་དགོས་ཟེར། ད་ཁྱེད་ཚོ་ཡིས་ཤེས་འདི་ཤེས་ཀྱི་རེད། ངས་བསྐྱར་ཟློས་བྱས་བཞག་ན། ཁྱེད་རང་འདུག་སེ་བསྡད་དུས་ཐག་རིང་པོ་བྱས་ནས་མི་གཅིག་གིས་མདའ་གཞུས་ནས། མདའ་དེ་ཁྱེད་རང་ཕོག་ཨ་ནི་ཁྲག་ཐོན་དེ་ཡོད་ན། ཁྲག་ཐོན་བྱས་དེ་མདའ་དེ་ཟུག་དེ་ཡོད་རེད། ཁྲག་ཐོན་བྱས་དེ་ཡོད་ན་ན་ཚ་ཞེ་པོ་བཏང་དེ་ཡོད་ན། ཨ་ནི་སྤུན་ཀྱག་གཉེན་ཉེ་ཚན་དེ་ཚོས་ད་དེ་ཁྲག་འདོན་པའི་སྨན་བཅོས་བྱས་ཟེར། མདའ་དེ་ཕར་བཏོན་ཟེར་ལབ་ན། ཨ་ནི་ཁྱོད་རང་གིས། ང་མདའ་སྟོན་གྱི་མེད། ད་ལྟ་ན་ད་ཞེ་པོ་ན་གི་འདུག་དེ་མདའ་སྟོན་གྱི་མེད། གང་ཟེར་ན་མདའ་རྒྱབ་མཁན་སུ་ཡིན་མིན་དེ་ངོ་ཤེས་མ་སོང་། ཁོ་མདའ་རྒྱབ་མཁན་དེ་མི་དེ་ཁ་ལ་ཨ་རག་ཡོད་ན་མེད་ན། ཁོ་གཟུགས་པོ་ཆེ་ཆུང་ག་ཚད་ཡོད་ན། ཁོ་དཔུང་པ་སྦོམ་ལོས་ག་ཚད་ཡོད་ན། ཨ་ནི་མདའ་དེ་གཞུ་དེ་གི་རྒྱུ་ཆ་ཤིང་འདི་ཟེར་མཁན་དེ་ཡིན་ན་འདི་ཟེར་མཁན་དེ་ཡིན་ན་ཤིང་འདྲ་མི་འདྲ་ཡོད་རེད་བ། དེ་ག་རེ་ཡིན་མིན། ཨ་ནི་གཞུ་དེ་རྒྱུ་ཆ་ག་རེ་ཡིན་མིན་རེད་བ། ཨ་ནི་མདའ་དེ་ནམ་མཁའ་ནས་ཡར་ཡོང་དུས་སི་པིཌ་ག་ཚད་ཡོང་གི་ཡོད་མེད་ཏག་ཏག་ད་དེ་འདྲ་ཞེ་པོ་ཅིག་དེ་སྐོར་ལ་ཞེ་པོ་ཤེས་ཡོད་རེད་བ། གླེན་རྟགས་ཁོ་རང་། དེ་ཚོ་ཚང་མ་ངས་མ་ཤེས་བར་དུ་སྨན་བཅོས་བྱེད་ཀྱི་མེད་ལབ་ཀྱི་ཡིན་པས་ཟེར་ཁྱོད། དེ་ལབ་ན། Long before you get those answers, you will be a dead person. དྲི་བ་འདི་ལན་དུ་ས་མ་ཐེབས་ཀྱི་སྔ་ས་ནས་ཁྱོད་རང་ཤི་ཚར་གྱི་རེད། མདའ་འདི་དུག་ཡོད་ཀྱོག་མདའ་རེད། ཁྱོད་ཤི་ཚར་གྱི་རེད། དེ་ལས་ཁྱོད་རང་ལམ་སང་དེ་མདའ་འདི་ཕར་བཏོན་སྨན་བཅོས་བྱས་ན་ཡག་གི་མ་རེད་པས་ཟེར་དུས་དེ་འདྲ་རེད་ལབ་འདུག་བ། ཨོ་དེ་རེད་ཟེར། ངས་འདི་བཤད་ཀྱི་ཡོད་ཟེར་ལབ། སྔོན་ལ་ཁྱོད་རང་རང་ལ་ཕན་གནོད་དངོས་སུ་འབྲེལ་བསྡད་མཁན་གྱི་བདེ་བ་སྡུག་བསྔལ་སྐོར་དེ་དེའི་སྐོར་ལ་ངས་བཤད་ཀྱི་ཡོད་ཟེར། འཛམ་བུ་གླིང་ལ་སྡུག་བསྔལ་མང་པོ་འདུག་བ་ཟེར། དེ་སེལ་ཡས་ཐབས་ལམ་དེ་བཤད་ཀྱི་ཡོད་མ་གཏོགས་ཀྱི་དེ་ག་ཟེར་ཐག་ཆོད་ཡས་མེད་མཁན་གྱི་སྐད་ཆ་མང་པོ་བཤད་ཡས་དེ་ང་དགའ་བོ་མེད་ཟེར། ཧང་སང་ཡས་རེད་དོ། ད་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་ཀུན་བཏུས་གསུང་ཡས་ཉེ་པོ་སླེབས་སོང་བ་དེ། འོ་དེ་འདྲས་རེད། དེ་ཚོ་བསམ་གྱིས་མི་ཁྱབ་པའི་གི་འདི་རེད་འདུག་ང་ཚོ་གིས་འདི་འདྲས་གནང་དགོས་ཀྱི་འདུག་མ་གཏོགས་གི་སྟོང་བསམ་ཁོ་རང་བྱས་ནས་གཅིག་རེད་གཉིས་མ་རེད་རྩོད་པ་རྐྱང་རྐྱང་རྒྱབ་བསྡད་རེད་བ། ཨ་ནི་ལག་ལེན་ཐོག་ལ་གཅིག་གི་མེད་པ་བྱས། སྒྲུང་གཅིག་ཡོད་རེད་ཡང་། དེ་རྗེས་ལ་བཞག་དགོས། ཨ་ནི་དུས་ཚོད་རྫོགས་རེད། མི་ཚང་ཕྱུག་པོ་གཅིག་ལ་སྒོ་ཕྱུགས་སེམས་ཅན་མང་པོ་ཡོད་ས་རེད་བ། ཨ་ནི་སྒོ་ཕྱུགས་སེམས་ཅན་ལྟ་མཁན་འདི་གིས་ད་རྟག་པར་རེ་ཞིག་ཞོགས་ཀས་སེམས་ཅན་འདི་ཚོ་གྲངས་ཀ་བརྒྱབ་བྱས་ནས་རི་ལ་ཡར་བཏང་། རྩྭ་ལ་བཏང་། ཨ་ནི་དགོང་དག་མར་ཡོང་དུས་ཡང་གྲངས་ཀ་བརྒྱབ་བྱེད་ཀྱི་ཡོད་ས་རེད་བ། མི་གཞན་དག་རྒྱུས་མེད་མཁན་གྱིས་ཁོའི་རྩ་ལ་ཡོང་བྱས་ནས། ཁྱོད་ཕྱུག་པོ་ཞེ་པོ་རེད་འདུག་བ། སྒོ་ཕྱུགས་སེམས་ཅན་སྟོབས་ན་འདི་ཁྱོད་རང་དཔེ་གྲངས་ཀ་བརྒྱབ་ནས་ཞོགས་ཀས་ཡར་བཏང་དགོང་དག་མར་བཏང་ཕྱུག་པོ་ཞེ་པོ་འདུག་བ་རེད་འདུག་བ་ཟེར་ལབ་དུས། ཁོས་གི་འདི་ཚང་མ་ངེད་ཀྱི་སྦྱིན་བདག་གི་རེད། ང་ལ་ནི་གཅིག་ཀྱང་མེད་ལབ་རེད་ཟེར། འོ་དེ་ནང་བཞིན་ཆགས་ཡས་ཉེན་ཁ་ཡོད་རེད་ཟེར། ང་ཚོ་གྲངས་ཀ་བརྒྱབ་པའི་བྱམས་པ་སྙིང་རྗེ་བཟོད་པ་ཕར་ཕྱིན་དྲུག་རེད་བ། ས་བཅུ་ལམ་ལྔ་གྲངས་ཀ་བརྒྱབ་ཚང་མ་ཁྱེད་རང་ལ་ཡོད་པས། ང་ལ་ནི་གཅིག་ཀྱང་མེད། ཁོ་ཚོ་འདི་ལྟ་ང་ཚོ་ཟེར་བ་ཡིན་ན་འདི་རེད་ད། གྲངས་ཀ་བརྒྱབ་གཅིག་ཀྱང་མེད་འཇོག་གྲངས། ད་ཁྱེད་རང་ཚོ་ཡང་འདི་ནང་བཞིན་མ་བྱེད། གང་ལྟས་ཡོད་འཇོག་ཅིག་བྱེད་ཐུབ་ན། ལམ་སང་ཆ་ཚང་སྐྱེ་ཡས་དེ་ཁག་པོ་རེད་དེ། ཏོག་ཙམ་ཅིག་གི་ཞི་ཞིང་དུལ་བ་ཅིག་དང་ཏོག་ཙམ་ཅིག་གི་མི་ལ་བྱམས་སྙིང་རྗེ་དང་བརྩེ་སེམས་ཡོད་དེ་ངན་ཅིག་ཉི་མ་གཅིག་ལ་པར་ཕེག་ཏུ་ཆགས་མ་རེད་བ། དེ་འགོ་གཏུག་ད་ཡིན་གཅིག་མིན་གཅིག་ཏོག་ཙམ་ཅིག་གི་མི་བཟང་པོ་འདུག་ག་ཡག་པོ་འདུག་ག་ཟེར་ཏེ་ཕན་སེམས་འདུག་ག་ཟེར་ཏེ་མི་ལ་འཆམ་མཐུན་བྱེད་ཀྱི་འདུག་ག་མི་རྒྱག་རེས་རྒྱག་རེས་སྐད་ཆ་བཤད་ཀྱི་མི་འདུག་ག་ཚིག་རྩུབ་སྐད་ཆ་བཤད་ཀྱི་མི་འདུག་ག་ང་རྒྱལ་ཆེན་པོ་མི་འདུག་ག་ཟེར་འདི་རེད། དཔེ་ཆ་ཤེས་མ་ཤེས་ཟེར་དེ་ཡང་དངོས་གནས་བྱས་ན་དཔེ་ཆ་ཤེས་མ་ཤེས་ཟེར་དེ་རང་གི་རྒྱུད་དུལ་འདུག་མེད་འདི་ལ་ལྟ་དགོས་ཀྱི་འདུག་བ། རང་གི་རྒྱུད་ཡག་པོ་དུལ་འདུག་ན་དཔེ་ཆ་ཤེས་པའི་རྟགས་རེད་ཟེར་བ། རང་གི་རྒྱུད་དུལ་མི་འདུག་ན་དཔེ་ཆ་མ་ཤེས་པའི་རྟགས་རེད། ད་དེ་ཡང་ཧམ་པ་ཆེན་པོ་གཅིག་ཤེས་དགོས་རེད་ད། ང་ཚོ་དཔེར་ན། ད་སློབ་པ་སློབ་གཉེར་བྱེད་ས་མང་པོ་ནང་ལ་དཔེ་ཆ་མཁས་པ་ཞེ་པོ་དེ་འདྲ་ཡོད་རེད་དེ་ང་རྒྱལ་ཞེ་པོ་ཆེན་པོ་དེ་འདྲ་འདུག་མི་འདུག་ངས་ད་ག་ཤེས་ཀྱི་འདུག་ཚིག་གཉིས་འགྲོ་ས་མེད་པ་རླུང་ལངས་ཡོང་གི་འདུག་ད་འདི་ནི་གང་ཞིག་འདི་ག་རེ་ཡིན་ན་ངས་ཧ་གོ་མི་འདུག་དེ་ལ་ཡང་དགོས་པ་ཅིག་ཡོད་ཀྱི་རེད་བ། མ་གཏོགས་འདི་ཚོ་རིགས་དེ་ང་ཚོས་ཁག་པོ་རེད་དེ། གཟབ་གཟབ་མ་བྱས་ན་ཉེན་ཁ་ཆེན་པོ་རེད་ཤག་འོ་འདི་ཅིག་བཤད་འདོད་བྱུང་སོང་། བྱས་ཙང་སོ་སོ་རང་ལ་ཉམས་ལེན་ཡོད་པ་ཅིག་དང་ལག་ལེན་འཁེལ་ཐུབ་པ་ཅིག་བྱེད་དགོས་རེད་བ། ད་སྒྲུང་ཅིག་ཐོན་གི་འདུག་གཡུག་ཤག་ལེ། ཐུགས་རྗེ་ཆེ།